ལགས་སོ། དེ་གུས་པ་འཇམ་དབྱངས་བསྟན་འཛིན་ཡིན། གུས་ཕྱག་དངོས་དུ་ཕུལ་བའི་སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཞབས་པད་སྲིད་མཐའ་བར་དུ་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་བོད་མིའི་བདེ་དོན་གང་མགྱོགས་སུ་གསལ་བའི་འཛམ་གླིང་འདི་ནད་དང་མུ་གེ་ཨ་ནི་དམག་འཁྲུག་ཡོངས་སུ་རྫོགས་པ་ཞི་ཞིང་འདུལ་བའི་དལ་བའི་རྟེན་བཟང་འཇིག་རྟེན་འདི་ལ་ཞི་བདེ་གནས་པ་གི་སྨོན་ལམ་ཅིག་ཡིན། ཐུགས་རྗེ་ཆེ། དེ་རིང་འདི་ངའི་ཉན་པ་པོ་ཡོངས་ལ་ད་ཁ་སང་ནས་དེབ་དེ་མར་ཅིག་ཀློག་ཐུབ་ན། དེབ་དེ་ད་ཡག་ཤོས་ཅིག་གི་ད་ང་ཚོ་ཁུངས་འཁྱོལ་ཡ་ཅིག་རེད་མི་འདུག་ང་ཚོ་བོད་པ་གི་ནང་ཁུལ་ལ་རྙོག་དྲ་དེ་ད་སྤྱི་བཏང་གི་རྙོག་དྲ་ཟེར་རྙོག་དྲ་ཟེར་མ་རེད། དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་དོན་རྩ་གཏོར་གཏོང་ཡག་གི་ཨ་ནི་ཉེན་ཁ་ཅིག་ལ་སླེབས་ཚར་དེ། ཨ་ནི་ཡོང་བ་ཡིན། ཆུ་མགོ་འདྲ་ཡིན་ཟེར་ན་ཆུ་རྒྱུས་ག་པ་ནས་ཐུག་གི་འདུག་ཅེས་ཏེ། དེ་ནི་བསྟན་པ་མགོ་ནས་མ་ཤེས་ན་བསྟན་པ་གཞུག་ནས་ཤེས་ཡ་ཟེར་གྱི་ཡོད་མ་རེད། དེ་ནི་མགོ་ནས་ཤེས་མཁན་དེ་ད་ག་འདྲ་ག་འདྲ་ཆགས་ཤག་དེ་ལོ་གཞོན་སྐྱེས་རེད། རྒན་བར་ད་གསུམ་དེ་གི་ཨ་མཆོག་ཡག་པོ་ཉོན་ཡ་དང་། ཨ་ནི་བོད་པ་རྩམ་པ་ཟ་ཚུལ་ཅིག་ཡིན་ཟེར་དེ་སྐྱབས་མགོན་དོན་གྱི་བདག་པོ་གི་མི་ལོ་ཧྲིལ་པོ། ཨ་ནི་མི་ལོ་63། རྒྱ་གུང་ཁྲན་གྱི་བོད་ས་ནས་མི་ལོ་74ནང་ལ་སླེབས་ཡིན་མོ་དེ་དཀའ་སྡུག་ག་འདྲ་ཅིག་མྱོང་བ་རྣམ་པ་ཚོ་གི་ཡང་སེམས་ནང་ལ་དྲན་དགོས་ཡ་གཅིག་དང་། ད་ང་ཚོ་བར་ལམ་གཅིག་ལ་བོད་མི་ནང་ཁུལ་ལ་སྐྱོ་ཆུང་ཁ་ཤས་ཀྱི་རང་དོན་ཆེད་སྤྱི་དོན་དོར་བ་དེ་འདྲས་གནང་ཡིན་པ་དེ། ཨ་ནི་བོད་པ་གི་བསོད་ནམས་ཅིག་བསགས་བཞག་མ་དེ། བསོད་ནམས་དེ་གཏོར་བཤིག་བཏང་ཡོང་དགོས་རེད། ད་དེ་འདྲས་ཅིག་གི་རེད་ཤག་ད་དེ་འདྲ་སྙིང་པོ་ལ་ཡིན་ཟེར་ན་ཞེ་དྲག་ཞེ་དྲག་དེ་གལ་ཡོད་མ་རེད། ང་ཚོ་བོད་པ་ནང་ཁུལ་གྱི་འགལ་བ་ཅིག་རེད་མ་ཟད་དགྲ་དང་རང་ཕྱོགས་པ་གི་འགལ་བ་གང་ཡང་མེད་དུས། འགལ་བ་དེ་སེལ་ཡག་ལ་བོད་མི་རང་ཉིད་ཀྱི་ཐུགས་ས་ནས་ཐུགས་བསམ་གནང་དགོས་ཡ་ཅིག་འོ་ཆ་དེ་ཨ་ནི་ཚང་མ་གི་བོད་པའི་རྩ་དོན་དེ་ལ་ཐུགས་ཁུར་མ་གནང་ན་ང་ཕྱུག་པོ་ཡིན། ང་མི་ལའི་བདག་པོ་ཡིན། གང་ཡང་ཕན་ཡ་མེད་དེ་ང་ཚོ་ས་ལ་ཐིག་སུ་མེད་པ་དེ་རྒྱ་མི་གུང་ཁྲན་གྱི་ད་ལྟ་བཙན་འཛུལ་བྱས་ནས་ཡོང་གི་ལྷག་པར་གྱི་མི་ལོ་74ལ་རྒྱ་མི་གི་བོད་སར་ཏེ་རི་ཆུ་ཡོངས་རྫོགས་བསྔོགས་ནས་ཆུ་ཡན་ཆད་འཛམ་གླིང་ལ་བཙོང་དགོས་པ་རེད། རྣམ་པ་ཚོ་མཁྱེན་དགོས་རེད་བ། ལྟོས་སོ། ཨ་ནི་ད་ལྟ་གི་རིགས་དེ་ལ་ད་ག་ཚོད་བསྔོག་དགོས་རེད། ད་ད་ལྟ་ཆུ་མཛོད་160་རེ་གྲངས་ཀྱི་རྒྱག་དགོས་པ་རེད། དེ་ནང་ནས་ད་སྡེ་དགེ་དབང་པོ་སྟོད་ཀྱི་རྒྱུད་ལ་ཆུ་མཛོད་དང་དགོན་པ་དེ་ཚོ་རྩ་གཏོར་བྱེད་ཡ་རྣམ་པ་ཚོ་གི་གཟིགས་བསྡད་ཡོད་རེད། ད་ལྟ་ངོ་རྒོལ་རྒྱག་དགོས་རེད། ད་ལྟ་ཕྱི་ལོགས་ལ་ཡོང་མཁན་གྱི་ག་ས་ག་ནས་ད་དཔེ་ཞུ་འབོད་གནང་དགོས་འདུག་དེ་བཀའ་དྲིན་ཆེ་ཟེར་ཞུ་འབོད་གནང་དགོས་ཡ་གི་དུས་ཚོད་སླེབས་བསྡད་ཡོད་རེད། ད་ཡིན་ན་ཡང་དོན་དག་སྙིང་པོ་དེ་བོད་པ་རང་གི་ཐོག་ཚུར་ལ་རང་གི་འགན་གྱི་ཁུར་ནས་བོད་སྤྱི་པ་རྩ་དོན་དེ་མ་བོར་བ་ཅིག་ཐོག་ཚུར་ནས་སྐྱབས་མགོན་དོན་གྱི་བདག་པོ་གི་བཀའ་ལ་ཇི་གསུང་ཅིག་རིམ་པས་ཀྱིས་བསྒྲུབས་པ་ཡིན་ན་དེ་རྒྱལ་བའི་དགྱེས་པའི་མཆོད་པ་དེ་རེད། མ་སུ་བརྟན་བཞུགས་གཅིག་པུ་བཅའ་དེ་ལས་ཀྱི་ཕན་གི་མ་རེད། སྐུ་མདུན་གྱི་མགོ་ལ་ཕྱག་དབང་ཞུ་ཆེ་ན་ཕྱག་དབང་དེ་བསྟན་པ་ཅིག་གི་སོ་སོ་གི་སེམས་ནང་དམ་ཚིག་གཙང་མ་ཅིག་དགོས་དགོས་རེད། དེ་མེད་ཟེར་ན་ཨ་ནི་འུག་པ་གི་རྣམ་ཚོད་ཀྱི་རེད། ང་མར་ཁུ་འཐུང་བྱས་ནས་མིག་སེར་པོ་ཆགས་སོང་། ང་ཆུ་བཤལ་ནས་མགོ་ལེབ་ལེབ་ཆགས་སོང་། འོ་ད་དེ་འདྲའི་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་སྤྱི་ཟླ་3པ་དེ་ཤར་དུས་ད་གཞུང་གི་རྩ་འཛུགས་དེ་སྦོ་ལུག་བསྡད་པ་རེད། རྣམ་པ་ཚོ་མཁྱེན་སོང་བ། ད་དོན་དག་དེ་འོ་ད་སྦོ་ལུག་ཡ་དེ་མི་མང་གི་སྲུང་དགོས་ཡ་ཅིག་ལས་འགན་ཅིག་དམངས་གཙོ་གི་ཁྲིམས་དང་མཐུན་པ་ཅིག་ཁྲིམས་ཆད་ལག་བསྟར་བྱས་ནས་ད་ང་ཚོ་རྩ་ཁྲིམས་རིན་པོ་ཆེ་དེ་དགོངས་དོན་འགྲོ་དགོས་དེ་ཁྲིམས་འཛིན་གོང་ན་མེད་པ་ཅིག་ཁྲིམས་དེ་རེད། དེ་བྱས་ཏེ་ཁྲིམས་དེ་སྲུང་དགོས་དགོས་རེད། ཁྲིམས་དེ་སྲུང་སྟེ་ཁྲིམས་དེ་སྲུང་མ་ཐུབ་ནས་ད་ལྟ་ཁོ་ཚོ་རྙོག་དྲ་བྱས་ན་ཨ་ནི་མི་མང་ས་མཐའ་ག་ལ་ཡོད་ན་ད་ལོང་ཡག་གི་དུས་ཚོད་བྱས་ཏེ་ང་ཚོ་གཞུང་གི་རྩ་འཛུགས་དེ་སྦོ་ལུག་བསྡད་ཡོད་རེད། ད་དོ་དོ་བཤད་ཟེར་ན་སྦོ་དེ་ལུག་ཡ་དེ་ཆེན་པོ་ཅི་མ་རེད། བོད་པ་རང་གིས་སློང་དགོས་དགོས་རེད། རྩ་ཁྲིམས་རིན་པོ་ཆེ་ནང་ལ་ཡོད་བསྡད་པ་རེད། ཁོ་བཟོ་བཅོས་ཚན་པ་ཅི་མ་གཏུག་དགོས་ཡོད། དུ་སོ་སོ་ལེགས་པའི་ཉེན་འགོག་བྱས་ནས་ད་ཡག་ཏུ་གཏོང་ཡ་ཡོད་ན་ཨ་ནི་དེ་རེད། དེ་ལྟར་གཏོང་ཡ་མེད་ན་ད་མི་མང་ཚོ་གཉིད་ཁུག་དེ་ལས་ཀྱི་འགྲིག་གི་ཡོད་མ་རེད། ང་ཚོ་རྩ་དོན་འགྲོ་རྩ་དོན་འགྲོ་རྒྱ་མི་གུང་ཁྲན་ལ་གུང་ཁྲན་གྱི་རྒྱ་གི་སྒོ་རྩ་འགྲོ་ནས་སྒོ་རྡོག་གི་འཕེན་གི་མ་རེད། ང་ཚོ་སོ་སོ་གི་ཐོབ་དབང་སོ་སོ་ལ་རྩོད་ཡ་ཡོད་པ་གི་ལུང་པ་དེ་རེད། དེ་རྩོད་དགོས་དེ་ཚང་མ་རྩོད་ས་གི་ རྩ་དོན་སྒྲུབ་ས་གི་བྱ་ཡུལ་ཅིག་དགོས་དགོས་རེད། བྱ་ཡུལ་དེ་བོད་གཞུང་གི་རྩ་འཛུགས་དེ་རེད། དེ་རྣམ་པ་ཚོ་ཐུགས་སེམས་གནང་རོགས་ཞེས་ཞུ། འོ་ད་དེ་ག་རང་ཡིན། ད་དེ་ནས་དེ་རིང་ངས་བར་ཆད་ཅིག་ལ་ཏོག་ཙམ་ཅིག་ཉི་མ་ཁ་ཤས་བཞག་ཡིན། ཨ་ནི་བདེ་དོན་རྡོ་རྗེ་བྲག་རི་དེ་ཅིག་ཀློག་ཡག་གི་དུས་ཚོད་ཅིག་སླེབས་ཤག་ཨ་ནི་ཁ་ཤས་ཀྱིས་ཟེར་ན་ད་ལོ་མང་པོ་ལོ་30ཚ་གྲངས་རེད། དེ་ཀློག་ནས་ག་རེ་བྱེད་ཀྱི་ཡོད་ན་བསམ་བསམ་སྐྱེས་ཡོད། ཁ་ཤས་ཀྱིས་ཟེར་ན་ད་དེ་ཉོན་འདོད་མི་འདུག་ཟེར་མཁན་སྐྱེས་ཡོད་རེད། ཁ་ཤས་ཀྱིས་དེ་ཀློག་ཡོང་ཚར་དེ་སྙིང་ལ་ཚེར་མར་སོང་མཁན་རིགས་སྐྱེས་ཡོད་རེད། ད་རིགས་གསུམ་ལ་འགྲོ་གི་ཡོད་དེ། ཨ་ནི་ལོ་50ནས་60། 30ནས་40། དར་མར་དུ་སོགས་ཀྱི་ད་ཉོན་དགོས་ཡག་གི་དུས་ཚོད་ལ་སླེབས་ཏེ། ང་ཚོ་བོད་ཀྱི་དེ་བདེན་མཐའ་མགྱོགས་པ་གསལ་ཡག་གི་དུས་ཚོད་ལ་དེ་ཚང་མ་གི་གདུང་ཤུགས་མཉམ་སྦྲེལ་བྱེད་དགོས་ཡག་གི་དུས་ཚོད་སླེབས་དགོས་རེད་དེ། རང་དོན་གཅིག་པོ་མ་ཡིན་པ་སྤྱི་དོན་ལ་ཐུགས་བསམ་བློ་གཏོང་རོགས་ཞེས་ཟེར་ནས་རྒད་པོ་གི་དེ་ཤ་རྒྱ་རྒྱ་པ་དེ་ལྡབ་ཏུ་ཀློག་དེ་ཡིན། དེ་ཕན་མཁན་ཅིག་ཡོང་གི་རེད་བསམ་གི་འདུག་འོ་ལགས་སོ། ད་དེ་ག་རང་ཚང་བཞག་གི་ཡིན་ད། ད་ནི་གདན་ས་གསུམ་ཉེས་ཅན་ཡིན་པའི་གི་གསལ་བསྒྲགས་གནང་ཡོད་དང་མེད་ཟེར། བཀའ་བཀྱོན་དྲག་པོ་ཟེར་བ་གནང་ཡོད་དང་མེད་ཟེར། གདན་ས་གསུམ་གྱི་ཆོས་འཐུས་རྣམས་ལ་མདོ་སྟོད་མི་མང་བསླུ་བྲིད་བྱས་པའི་གི་སྐྱོན་འཛུགས་སྤེལ་ཡོད་མེད། སྐབས་དེའི་གདན་ས་གི་མི་འཐུས་རྣམས་ལ་གསལ་བཤད་གནང་བའི་གི་ཡིག་ཆ་ད་དུང་ཡང་ཡོད་སྟབས། ཁྱོད་ཚོ་ཧམ་བཤད་དང་འཁྱོག་བཤད་དེ་ཚོ་འགྲོ་ས་མེད་ཟེར། དེ་ནས་དགག་ཐུབ་བ། ཡང་དེབ་དེ་ནང་ཁོ་ཚོ་དེ་རེད་ད། དེབ་དེ་ཁོ་ཚོ་གི་ད་སོ་ཏང་གི་ཐོན་སྟངས་ནང་ཡང་དེབ་དེ་ནང་ལ། ཁྱོད་རྣམ་པས་རྒྱ་དམར་ནག་གཉིས་ཀ་ལྐོག་འབྲེལ་དང་ལྐོག་རྔན་བཟོས་ནས་བོད་ཀྱི་རྩ་དོན་དང་བོད་མི་རང་དམའ་ཕབ་སྟེ་རྒྱ་ཕྱོགས་སྤོབས་པ་སྐྱེ་བའི་གི་ལས་དོན་མ་རུངས་པ་བྱེད་གཞིའི་གོང་ཞུས་རྣམས་ལ་ནོར་འཁྲུལ་ངོས་ལེན་ཐོག་བཙན་བྱོལ་བོད་གཞུང་གཙང་མ་བཟོ་ཆེད་བཟང་སྤྱོད་ཀྱི་སྒོ་ནས་ཀྱི་དགོངས་ཞུ་གནང་དགོས་པ་དེ་དང་པོ་ཡིན་པ་མ་གཏོགས། དེ་མིན་མགོ་རུས་སྣ་ཡིས་མ་ཚོར་བ་ཟེར་བ་དེ་ཆགས་ཀྱི་ཡོད་པ་རེད། ད་ཁོ་ཚོ་གི་དེ་ཚོ་གཞུང་ལ་སྐྱོན་འཛུགས་བྱེད་དགོས། གཞུང་གི་བཀའ་བློན་དང་དེ་ཚོ་ཚང་མ་དགོངས་པ་ཞུ་དགོས་ཀྱི་ཡོད་ཟེར་དང་། ཅེས་གསོལ་བ་ལ། ཁྱོད་ཚོ་རང་སྐྱོན་རང་འགེབས། ད་གཞུང་གི་ཕར་ལས་དགོས་རེད། སོ་སོ་གི་རང་གི་སྐྱོན་དེ་རང་འགེབས་ཐབས་སུ། རང་དགའ་ཐབས་སུ་དེ་དང་དེ་འདྲ་བའི་གི་གཞི་མེད་བསྙོན་འཛུགས་ཀྱི་བརྡ་ཆེན་ཞིག་བྲིས་འདུག་ཀྱང་། ཁུངས་སྐྱེལ་ཐུབ་པ་སྣེ་གཅིག་མེད་ཅེས་ཟེར། སྣེ་གཅིག་ཡོད་མ་རེད། དེ་ལྟར་ཁུངས་སྐྱེལ་མེད་པ་གི་རྒྱ་དམར་ནག་གི་ལྐོག་རྔན་ཟིན་ཚུལ་བྲིས་ན། དེབ་གཅིག་མ་ཟད་དེབ་བརྒྱ་ཕྲག་བྲི་བར་ཡང་དཀའ་ངལ་མེད་ཀྱང་། དེས་རང་མདོག་རང་གིས་བསྟན་པ་ལས་གཞན་ཅི་ག་དེ་བོད་གཞུང་བཀའ་སྤྱི་ཟུང་འབྲེལ་གྱི་བོད་སྤྱི་ཡི་རྩ་དོན་ཡལ་བར་བོར་ཏེ། རྒྱ་དམར་ནག་གི་ལྐོག་རྔན་བླངས་པའི་གི་འདུ་ཤེས་ཡོང་རེ་བྱས་པ་ནས། དེ་ནི་ཆུ་ཁ་ཕ་བོང་དཀར་པོ་ལུག་ལ་འབྱོར་བ་དང་། ལ་ཁ་བྱ་རོག་ནག་པོ་དཀར་པོ་འབྱོར་བའི་གི་འདུ་ཤེས་ཡོང་རེ་བྱས་པ་དང་མཚུངས་པའི་རེ་སྟོང་མ་འཆང་ཞིག་གཞན་ཚིག་ཐོ་ཚིག་ཇག་གི་ལན་འདོན་པའི་གི་ངལ་བ་མ་བྱས་པ་དགོས་པ་ཡང་མ་མཐོང་། འོན་ཀྱང་ཁྱོད་ཚོ་གི་བརྡ་དང་ཕྱིས་སུ་སྟོན་པའི་གི་ཨ་ཐར་གྱི་གཏམ་བཤད་འོད་སྡེར་ནང་གོང་ས་མཆོག་གིས་དབུས་པའི་བོད་གཞུང་དག་གི་འོག་གཞུང་ལ་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་དང་ལངས་ཕྱོགས་བརྟན་པོ་འཛིན་མཁན་གྱི་མི་སྣ་དང་ཚོགས་པ་སོགས་ལ་ཚིག་རྩུབ་ངན་སྐུལ་སྨོད་སྟངས་ལ་བརྟགས་ན། བོད་ཀྱི་རྩ་དོན་རྒྱབ་སྐྱོར་དང་བོད་མི་དབུ་འཕང་སྨད་དེ་རྒྱ་ཕྱོགས་སྤོབས་པ་ཐོབ་འདོད་ཀྱི་ལས་ངན་མུ་མཐུད་བྱེད་ཀྱི་ཡོད་པའི་གི་ངེས་པ་མི་འདུག་ན། ལམ་ནོར་ལྡོག་ཤེས་བྱེད་དགོས་ཞེས་དྲན་སྐུལ་ བྱེད་རྒྱུ་ཡིན་ཟེར། ད་གཞུང་གི་དེ་ལ་རེད། བདུན་པ། གོང་ཞུས་ངོས་ལེན་མ་སོང་ཟེར་བའི་གི་སྐོར་གྱི་ལན་འདེབས་ཟེར། ཞེས་པའི་གི་འགོ་བརྗོད་འོག་བཀའ་སྤྱི་ཐུན་མོང་ནས་དེ་ཡི་རྗེས་ཀྱི་རྒྱུན་ལས་ཁོངས་ཞུགས་མདོ་སྟོད་སྤྱི་འཐུས་རྣམ་གཉིས་ཀྱི་ས་ཡིག་ཡིག་ཆ་ཕྱིར་འཐེན་གནང་རྒྱུ་གི་སྐོར་བསྐྱར་དུ་འཕྲོས་མོལ་གནང་སྐབས་དང་ཟེར། ད་ཁོ་ཚོ་མུ་མཐུད་ནས་གྲོས་མོལ་གནང་སྐབས་ཀྱང་ཟེར་གནང་ཡོད་རེད་ཟེར། ང་ཚོ་དམིགས་ཡུལ་གཙོ་བོ་ནི་གྲོས་མཐུན་ཡིག་ཆ་དེ་དེ་བཞིན་རྒྱ་མི་དམར་ནག་གིས་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་ལངས་ཕྱོགས་ལ་མགོ་གཏོར་ཆེད་བེད་སྤྱོད་མི་ཐུབ་པ་ཞིག་བཟོ་དགོས་སྟབས། དེ་ཡི་ལམ་གཉིས་ཡོད་པ་ཟེར། ད་བོད་གཞུང་གི་ལས་སྒོར་དེ་ཡིག་ཆ་དེ་མེད་པ་བཟོ་ཡ་ལ་ལམ་གཉིས་ཡོད་ཟེར། དང་པོ། ཡིག་ཆ་འཇོག་མཁན་དོ་བདག་རང་ཉིད་ནས་ནོར་འཁྲུལ་ངོས་ལེན་གྱི་ཡིག་ཆ་ཕྱིར་འཐེན་དང་ཆབས་ཅིག་ཆུ་སྒང་མང་ཚོགས་ཀྱི་མོས་མཐུན་མེད་བཞིན་དུ་ཆུ་སྒང་སྒྲིག་འཛུགས་ཀྱི་མཚན་ཐོག་ནས་བཞག་པ་ཡིན་སྟབས། སྒྲིག་འཛུགས་གཙང་མ་བཟོ་ཆེད་རང་ངོས་ནས་བཟང་སྤྱོད་ཀྱི་འགན་འཁུར་བླངས་ཏེ་གི་ཚོགས་པའི་གི་ལས་ཁུར་དགོངས་ཞུ་གནང་རྒྱུ་གཉིས་ཚང་དགོས་ཚུལ་ཞུས་རུང་། དོན་ཚན་གསུམ་ཕྱིར་འཐེན་ཞུ་ཆོག་ཀྱང་ཚོགས་པ་གཙང་མ་བཟོ་ཆེད་དགོངས་ཞུ་གནང་དགོས་མེད་ཅེས་རང་འདོད་མཁྲེགས་བཟུང་གིས་ངོས་ལེན་གནང་མ་སོང་ཟེར། ད་ཁོ་ཚོ་འདི་ཚོགས་པ་ཕྱིར་འཐེན་བྱེད་ཡ་དང་ཨ་ནི་ཁོ་རང་གསུམ་ཀ་དེ་ཨ་ནི་མདོ་སྟོད་ཆུ་སྒང་གི་ད་ཚོགས་གཙོ་ཚོགས་གཞོན་ཡིན་ཙང་ཚང་མ་དགོངས་པ་ཞུ་དགོས་དེ་ཁས་ལེན་གནང་མ་སོང་ཟེར། ཞེས་གསལ་སྐོར་ཟེར་དེ་གསལ་སྐོར། ང་ཚོ་སྔོན་མ་ནས་ཞུས་ཟིན་པ་ཞིག་ལ། གྲོས་གཞི་དོན་ཚན་གསུམ་མེད་པ་བཟོ་བའི་གི་མདའ་མོ་འཕེན་འདོད་མ་ཡིན་པར། ཆུ་སྒང་རྩ་མེད་གཏོང་བའི་གི་གཞུ་མོ་བཅའ་འདོད་རེད་ཅེས་ཞུས་པ་ལྟར་དོན་ཚན་གསུམ་ཕྱིར་འཐེན་ཞུས་ཆོག་ཀྱང་། དགོངས་ཞུ་གནང་དགོས་མེད་ཅེས་རང་འདོད་མཁྲེགས་བཟུང་གིས་ངོས་ལེན་གནང་མ་སོང་ཟེར་བར་དེས་ར་འཕྲོད་པ་རེད། གྲོས་མཐུན་ཡིག་ཆ་དེ་བཞིན་རྒྱ་དམར་ནག་གཉིས་ཀྱིས་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་ལངས་ཕྱོགས་ལ་གཏོར་རྒོལ་ཆེད་བེད་སྤྱོད་མི་ཐུབ་པ་ཞིག་བཟོ་དགོས་ཞེས་པ་དེ་བདེན་གཏམ་ཞིག་ཡིན་ནའང་ཟེར། ད་ཁོ་ཚོ་གིས་དེ་བཟོ་ན་རྒྱ་མི་ལ་ཕར་རྒོལ་ལན་བྱེད་ཐུབ་པ་དེ་བདེན། ང་ཚོ་གི་དོན་ཚན་གསུམ་བཞག་པ་དེ་མེད་པ་བཟོ་བ་ཡིན་ན་རྒྱ་མི་ལ་ཁྱོད་ཚོ་གི་རྒོལ་ལན་སློག་པ་གི་གཞི་རྩ་དེ་ཡིན་ནའང་ཟེར། ཡིན་པ་དེ་གསལ་པོ་རེད་འདོད་རེད་ཟེར། ད་དེ་ག་སེ་ཁྲིད་སྟངས་བཤད་དེ་དུས་ཚོད་འཕྲོ་བརླག་བཏང་ཡག་གི་ཆེད་དུ་སྐད་ཆ་དེ་བཤད་དགོས་རེད། ཡིན་ནའང་ཟེར། ང་ཚོ་དོན་ཚན་གསུམ་ཕྱིར་འཐེན་ཞུ་ཆོག་ཞུས་པ་དེར་ངོས་ལེན་མ་གནང་བ་ག་རེ་ཡིན་ནམ་ཟེར། ང་ཚོ་གི་དོན་ཚན་གསུམ་ཕྱིར་འཐེན་བྱེད་ཆོག་ཟེར་ནས་བཀའ་སྤྱི་གཉིས་ཀྱིས་ངོས་ལེན་མ་གནང་ལ་ག་རེ་རེད་ཟེར། ད་དེ་ག་སེ་སྙོན་འཛུགས་བྱས་ནས་ཧམ་བཤད་བྱེད་འདུག་དགོས་རེད། ད་མི་སྲིད་དོ། ཕྱིར་འཐེན་བྱས་ན་བཀའ་སྤྱི་གཉིས་ཀྱིས་ག་ཡང་ཞུ་ཡ་མེད་ཟེར་ལབ་ཚར་རེད། ཆུ་སྒང་མེད་པ་བཟོ་བའི་གི་ཐབས་ལམ་འཚོལ་བ་ལས། གྲོས་གཞི་མེད་པ་བཟོ་བའི་གི་ཐབས་ལམ་མེད་པ་ར་སྤྲོད་ཀྱི་ཡོད་རེད་ཟེར། ར་སྤྲོད་དུ་ཡོད་རེད། དངོས་འབྲེལ་སྐྱོན་ཡོད་པ་ཞིག་གཟིགས་ཀྱི་ཡོད་ན། ང་ཚོ་ཞུས་པ་ལྟར་གྲོས་གཞི་ཕྱིར་འཐེན་གྱིས་མེད་པ་བཟོས། དེ་ནི་ཆུ་སྒང་འགན་འཛིན་ལྷན་ཚོགས་ཚོགས་ནས་དེ་ཐོག་ང་ཚོའི་ལུགས་མཐུན་གྱི་དགོངས་ཞུ་ཞུས་ཀྱི་མི་འགྲིག་པ་མེད་པ་ཞིག་ཞུས་ཀྱང་ཟེར། བོད་མིའི་སྒྲིག་འཛུགས་གཏོར་བའམ། ཆུ་སྒང་སྒྲིག་འཛུགས་གཏོར་མི་ཐུབ་པའི་གནས་ཚུལ་འགྱུར་ལྡོག་ཅེས་ཁྱོད་རྣམ་པས་ངོས་ལེན་མ་གནང་བ་དེ་ང་ཚོ་བརྗོད་དོན་ཡོངས་རྫོགས་དངོས་ར་འཕྲོད་ཀྱི་ཡོད་པ་རེད། ང་ཚོ་སྔོན་དུ་ཞུས་པ་བཞིན་ཙི་ཙི་ལ་ངན་ཞེས་སྡོད་ཁང་མེད་སྲིད་ཟེར་བའི་གི་དཔེ་ལྟར། ཁྱོད་རྣམ་པས་ནང་གི་ཡོད་པ་དེ་ཧ་ཅང་མཐའ་སྡུག་གི་བྱ་བ་རེད། ཅེས་ཟེར་བ། ད་ཁོ་ཚོ་གི་གཞུང་ལ་ཚོད་ཁ་ཤས་སྐྱོན་འཛུགས་བྱེད་ཀྱི་འདུག་བ། གཞུང་གི་ཞབས་ཞུ་ཚན་གྱི་བཙུན་མོ་ཚང་མ་ལྡོག་ཕྱོགས་ལ་བཤད་ནས་ ད་གང་ལྟར་དོན་ཚན་གསུམ་པོ་དེ་ཁྱེད་ཚན་ཁོ་ཚོ་ཞེ་ཉེན་མ་འགྲོ་ནས་ད་དེ་ཚོ་བཤད་འདུག་གི་འདུག་བ། ད་དེ་ལས་གཞུང་གི་ག་རེ་ལན་རྒྱབ་ཟེར་ན། ཅི་ཟེར་བ་ལ། ཁྱོད་ཚོ་བཞག་པའི་གི་གྲོས་མཐུན་དོན་ཚན་གསུམ་དེར་ཚབས་ཆེ་ཡི་གི་སྐྱོན་ཡོད་སྐོར་གྱི་གོང་དུ་འགྲེལ་བརྗོད་ཞིབ་གསལ་སོང་བ་ལྟར་ཡིན་ཡང་། དོན་ཚན་གསུམ་པོ་དེ་དཔེ་མ་སྲིད་ལས་ནོར་འཁྲུལ་ཆེན་པོ་རེད། བོད་མི་གི་རྩ་དོན་ལ་གནོད་པ་ཅིག་གི་བོད་རྒྱ་ཁོངས་ལ་འགྲོ་གི་ཡིན་ཟེར་གི་དོན་གྱི་ཆ་ནས་བཤད་པ་ཡིན་ཟེར་ན། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དགོངས་གཞི་ལ་རྩ་བ་ཉིད་ནས་མེད་པའི་ཁྱོད་ཚོ་གི་ཐུགས་སོ་བཞག་པ་དེ་བོད་མི་ས་ཡ་དྲུག་གི་བདེ་དོན་དུ་ཆུ་ནང་གཡུགས་པ་དེ་འགྲིག་གི་མི་འདུག་ཟེར་ཡ་དེ་སྔོན་ལ་ཞུས་པ་དེ་རེད་དེ། ད་ཁོ་ཚོ་གི་འོ་དེ་འདྲའི་ག་ཚིག་ཁ་ཤས་སྐྱོན་འཛུགས་དེ་འདྲས་དེ་བྱས་འདུག་གི་འདུག་བ། དོན་ཚན་གསུམ་པོ་དེ་ནོར་འཁྲུལ་ཡིན་པ་ཁས་ལེན་གྱིས་ཕྱིར་འཐེན་ཞུ་འཐུས་བརྗོད་མེད་པའི་ཁར། ཆུ་སྒང་སྒྲིག་འཛུགས་གཙང་མ་བཟོ་ཆེད་དགོངས་ཞུ་བྱ་དགོས་མེད་པའི་གི་ཨུ་ཚུགས་མཐར་སྐྱེལ་བྱས་པ་ལས། ཆུ་སྒང་གི་སྒྲིག་འཛུགས་དེ་གཙང་མ་བཟོ་ཡ་ལ་ངོ་སོང་དུ་དགོངས་པ་ཞུ་དགོས་ཡ་གང་ཡང་ཡོད་མ་རེད་ཟེར་ཁོ་ཚོ་ཨུ་ཚུགས་མཐར་སྐྱེལ་བྱས་ཏེ་འདུག་བ། ལས། སྒྲིག་འཛུགས་གནས་ལུགས། བཀའ་སྤྱི་གཉིས་ལ་ཞུ་རིགས་ནམ་ཡང་མ་བྱུང་བས། ཆུ་སྒང་འགན་འཛིན་ལྷན་ཚོགས་ཚོགས་ནས་ཀྱི་དེ་ཐོག་ང་ཚོ་ལུང་མཐུན་གྱི་དགོངས་ཞུ་བྱ་རྒྱུ་བཅས་མི་འགྲིག་པ་མེད་པ་ཞིག་ཞུས་ཞེས་པ་ཁྱེད་ཀྱི་བསམ་སྟངས་དྲན་བྱེད་ཀྱི་རྫུན་གཏམ་རེད་ཟེར། ད་དེ་རྫུན་བཤད་འདུག་བ། སྐད་དེ་ཡིས་གཞི་ནས་མདོ་སྟོད་སྤྱི་འཐུས་གཉིས་ཀྱི་གི་ཚིག་ཐོར་གང་སར་གོང་དུ་དྲངས་ཟིན་པ་དེ་དང་ཨ་ཐར་སོགས་ཀྱི་གི་དེབ་ཏུའང་དྲངས་འདུག་པ། དཔྱོད་ལྡན་དག་གིས་གཟིགས་དང་མཁྱེན་པ་འགྱུར་རོ་ཟེར། ལྷག་པར་བཀའ་སྤྱི་གཉིས་ནས་གལ་ཆེ་བའི་གི་སྒྲིག་འཛུགས་ཆུ་སྒང་གི་ལོ་རྒྱུས་གཙང་མ་བཟོ་འོས་བཟོ་ཐབས་གནང་བ་དང་། བོད་རྒྱ་ཁོངས་སུ་ཁས་བླངས་པའི་གི་གྲོས་མཐུན་ཡིག་ཆ་ནག་པོ་དེ་བཞིན་རྒྱ་དམར་ནག་ནས་བཙན་བྱོལ་བོད་མིའི་ཆབ་སྲིད་ལངས་ཕྱོགས་ལ་གཏོར་རྒོལ་ཆེད་ནམ་ཡང་བེད་སྤྱོད་མི་ཐུབ་པ་ཞིག་བཟོ་འོས་བཟོས་པ་དེས་རང་འདོད་མཁྲེགས་བཟུང་རང་འདོད་ཚོད་འཛིན་བྱས་པ་ར་བཟུང་མི་དགར་བ་སྲིད་ཀྱང་བཅོས་སུ་མེད་ཅིང་། དོན་དུ་ཆུ་སྒང་སྒྲིག་འཛུགས་ཀྱི་གཟི་བརྗིད་ལོ་རྒྱུས་རྒྱུན་མཐུད་གཙང་སྤེལ་དང་གྲོས་མཐུན་ཡིག་ཆ་ནག་པོ་དེ་བཞིན་ནུས་མེད་དུ་གཏོང་ཐུབ་པ་དེ་ལས་ཟེར། ད་གྲོས་མཐུན་ཡིག་ཆ་དེ་ནུས་མེད་དུ་གཏོང་མ་ཐུབ་བར་དུ་དེ་གཙང་མ་ཆགས་ཡ་ཡོད་མ་རེད་ཟེར། ད་གཞུང་གི་གྲོས་མཐུན་ཡིག་ཆ་ནག་པོ་དེ་བཞིན་ནུས་མེད་དུ་གཏོང་ཐུབ་པ་དེ་ལས་མདའ་མོ་འཕེན་འདོད་ལས་གཞུ་མོ་སྐྱོང་འདོད་མེད་པ་ས་རེད། ཐང་ས་རེད་ཟེར། ངོ་སོ་གི་མདའ་འཕེན་འདོད་དང་གཞུ་མོ་སྐྱོང་འདོད་ཡིན་མིན་དེ་གྲོས་མཐུན་ཡིག་ཆ་སོང་དུ་ཁྱོད་ཚོ་གི་གཙང་མ་བཟོ་ན་ད་ག་རང་འགྲིག་འདུག་མི་དེ་ཁྱོད་ཚོ་མ་བཟོ་བ་དེ་ད་མདའ་འཕེན་འདོད་དང་སེང་གི་ཁྱོད་རང་སོང་རང་གི་བྱེད་གི་འདུག་མདའ་མོ་འཕེན་འདོད་དང་གཞུ་མོ་སྐྱོང་འདོད་ཁྱེད་རང་ཚོ་གི་བྱེད་དགོས་རེད། ད་གཞུང་གི་ལས་དགོས་རེད། གནད་འགག་འདི་གསལ་པོ་ཆགས་ཆེད་དེར་དྲི་བ་འགའ་དྲི་བར་བྱས་ཏེ། དང་པོ། ཁྱོད་ཅག་གི་གྲོས་མཐུན་དེ་ནོར་འཁྲུལ་ཡིན་པ་ངོས་ལེན་བྱས་ཡོད་དམ་མེད་ཟེར། ཕར་དྲི་བ་བཏང་དགོས་རེད། གཉིས་པ་དེ་ནོར་འཁྲུལ་ཡིན་པ་ངོས་ལེན་མ་བྱས་པར་གྲོས་མཐུན་དེ་ཕྱིར་འཐེན་ཇི་ལྟར་བྱས་ཟེར། གསུམ་པ། ནོར་འཁྲུལ་ཡིན་པ་གི་ངོས་ལེན་ཡོད་ན་ཚབས་ཆེ་ཡི་གི་ནོར་འཁྲུལ་བྱེད་པོ་བཟང་སྤྱོད་ཀྱི་ཐོག་ནས་དགོངས་ཞུ་བྱ་དགོས་པ་དམངས་གཙོ་སྤྱི་ཚོགས་ཀྱི་སྤྱི་སྲོལ་རེད་དང་མ་རེད་ཟེར། ད་ཕར་དྲི་བ་བཏང་དགོས་རེད། ཁྱོད་རང་ཚོ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས་རེད་བ་ཟེར། ཁྱོད་ཚོ་ནག་ཉེས་བྱས་ཚར་དུས་ནག་ཉེས་དེ་ངོས་ལེན་བྱས་ནས་དགོངས་པ་ཞུ་དགོས་རེད་ཟེར། དྲི་བ་དེ་དག་ལ་ལེགས་པར་གསོན་དང་། ཁྱོད་ཅག་གི་ཉིད་རྩ་ནས་མཐོང་བར་གྱུར་ཞིང་། རྩ་བའི་གི་གནས་ལུགས་ཞིབ་ཕྲ་གོང་དུ་གསུངས་ཟིན་མོད། དེར་བསྐྱར་དུ་ཐེངས་གཅིག་ཉིད་རྩ་ངོ་སྤྲོད་བྱས་ན། ཁྲིམས་འགལ་གྱི་གྲོས་མཐུན་བཞག་རྗེས་གོང་ས་མཆོག་དང་བཀའ་སྤྱི་གཉིས་ཀའི་རིམ་པ་བཞིན་ཚབས་ཆེ་བའི་གི་ནོར་འཁྲུལ་ཡིན་པའི་གི་བརྡ་སྟོན་གསལ་པོ་དང་འགྲེལ་བཤད་གནང་ཡང་། ཁྱོད་ཚོས་ང་ཚོའི་ཆེད་དུ་ བཞག་པའི་གི་གྲོས་ཆོད་ལ་ཁྱོད་རྣམ་པས་སྐྱོན་བརྗོད་བྱས་པ་ཙམ་ལ་གི་བརྟེན་ནས་གི་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་ཡིན་ཞུ་ཤེས་ཐབས་མེད་པ་དང་ཞུ་དགོས་དོན་ཡང་ཅི་ལ་ཡོད། དགག་བྱ་གཏམ་གྱི་ཐོག་མདའ་ཞེས་པའི་གི་དེབ་ཀྱི་གི་ཤོག་ངོས་370ཐམ་པ་དང་། ཤོག་ངོས་270ཐམ་པ་དང་271དུ་གསལ་ཟེར། ཕྱིར་འཐེན་སྐོར་ཟུར་ཙམ་ཡང་གླེང་མེད་པ་དང་ཟེར། ཕྱིར་འཐེན་བྱས་པ་དེབ་དེ་ནང་ལ་ཟུར་ཙམ་གྱིས་གླེང་མི་འདུག་ཟེར། གཏམ་གྱི་ཐོག་མདའ་དེ་ནང་། མདོ་སྟོད་སྤྱི་འཐུས་གཉིས་ལ་གི་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་ཟེར་བ་དེ་ཡི་རྒྱུ་མཚན་དུ་མདོ་སྟོད་སྤྱི་འཐུས་གཉིས་ཀྱི་གི་ཨུ་ཚུགས་གནང་བ་རྒྱུ་མཚན་དུ་བཀོད་པ་ལས་ནོར་འཁྲུལ་ཤོར་བ་ངོས་ལེན་བྱས་མེད་ཟེར། མདོ་སྟོད་སྤྱི་འཐུས་གཉིས་ཀྱི་མདུན་དུ་ལ་ནོར་འཁྲུལ་ཡིན་པ་གི་ངོས་ལེན་རྩ་ནས་ཨུ་ཚུགས་མཐར་སྐྱེལ་གྱི་ཁྱེད་རང་ཚོ་གི་མདོ་སྟོད་སྤྱི་འཐུས་གཉིས་ལ་བརྩི་འཇོག་བྱས་མི་འདུག་ཟེར། ད་དེ་བཞིན། དེ་བཞིན་སྒྲིག་འཛུགས་གཙང་བཟོ་ཆེད་དང་གྲོས་མཐུན་ནུས་མེད་དུ་གཏོང་ཆེད། ལས་གནས་ནས་བཟང་སྤྱོད་ཀྱི་ཐོག་ནས་ཀྱི་དགོངས་ཞུ་དགོས་པའི་ཀྱི་བླང་བྱ་བཏོན་པར་ཡང་དང་ལེན་ཞུས་མེད་ཟེར། དེ་དང་ལེན་ཞུས་ཡོད་མ་རེད་ཟེར། དགོངས་ཞུ་དགོས་པ་དེ་ནི་གྲོས་མཐུན་དེ་དངོས་དོན་དང་ཁྲིམས་དོན་གཉིས་ཀ་ནས་ནུས་མེད་དུ་གཏོང་བའི་གི་དོན་གྱི་གི་བདག་པོ་མདོ་སྟོད་རྒྱ་ཆེན་མང་ཚོགས་ཀྱི་དགོངས་ཚུལ་བསྡུ་རྒྱུ་ལས་ལམ་གཞན་གང་ཡང་མི་འདུག་ཟེར། ད་མདོ་སྟོད་རྒྱ་ཆེན་མི་མང་ལ་དེ་འདོད་པ་ཡོད་དང་མེད་ཟེར་ཡ་དེ་ཞུ་ཡ་དེ་མ་སོང་གཞན་དག་ད་གང་ཡང་མི་འདུག་ཟེར་བ། ད་དེ་ག་རང་ངས་དེ་རིང་དེ་ག་རང་བཞག་གི་ཡིན། ད་མི་མང་ལ་སྐད་ཆ་དྲི་ཡ་དེ་དོན་ཚན་བརྒྱད་པ་ལ་སླེབས་དགོས་རེད། དེ་དོན་ཚན་བརྒྱད་པ་ནི་མར་ཀློག་གི་ཡིན། ཨོ་ཐུགས་རྗེ་ཆེ། ད་དགེ་བའི་དམིགས་བསལ་ག་ལ་ཞུ་ཡ་གལ་མི་འདུག་ད་སྤྱི་ཚོགས་ནང་ལ་ད་ལྟ་ཡང་ཟང་ཟིང་མང་པོ་ཅིག་ད་ལྟ་དེ་རེད་འདུག་ནེའུ་ཇར་སི་དང་ནེའུ་ཡོག་གཉིས་འདི་ལ་ཚེ་བརྟན་རྡོ་རྗེ་ཡིན་ན་ཚེ་བརྟན་རྡོ་རྗེ་ཡིན་གྱི་རེད། ཁོ་དེ་འདྲས་ཅིག་འདུག་དེ་གི་ནི་ད་ཁ་སང་དེ་ཚོ་ངོ་སོ་སྐྱོན་དེ་དགོས་པ་གི་དེ་ཚོ་ཚང་མ་རྫུན་བཤད་ནས་མི་མང་ལ་ཁྱབ་བསྒྲགས་དེ་འདྲས་བཤད་ནས་དེ་ངའི་དཔེ་མཚོན་ཡིན། ད་མི་དེའི་ནང་བཞིན་ད་ལྟ་སྐྱེ་དམན་གྱི་འདུག་བ་བུ་གསོ་ཁང་གི་སྤྲུལ་མོ་གི་ཚུལ་དེ་ལ་ཅིག་ད་ཨ་ནི་ཡང་གསར་འབྱོར་ཅིག་ད་སོང་ཨོ་སི་ཀྲི་ལི་ཡ་ལ་ཅིག་ཨ་ནི་ཁེ་ན་ཌ་ལ་མི་གཉིས། འོ་ད་དོ་སོགས་གི་དེ་ནས་ད་སོང་དེ་ཨ་མདོ་དེ་ཨ་ནི་ཐ་ཟེར་མཁན་དེ། འོ་ད་དེ་གི་སྐྱབས་མགོན་རིན་པོ་ཆེ་ལ་ད་དཔེ་མི་སྲིད་ལས། ཨ་ནི་དེ་གི་ནང་བཞིན་ད་དོལ་རྒྱལ་ཚོགས་པ་གི་དངོས་སུ་བཙུགས་པའི་གི་དཔང་རྟགས་གསལ་པོ་དེ་ཚོ་གི་བཏོན་ཡོང་ཚར་དེ་ད་མི་མང་ཚོ་གཟབ་གཟབ་གནང་རོགས་ཞེས་ཞུ་ཡ་ཡིན། ད་དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས་ཡ་གི་དུས་ཚོད་སླེབས་ཤག་ང་ཚོ་བདེན་མཐའ་གསལ་ཡ་གི་སྐྱབས་མགོན་དོན་གྱི་བདག་པོ་གི་བཀའ་ཆོས་ཁུར་དུ་འཁྱེར་ནས་ད་བྱ་བ་གང་འདྲ་ཡིན་ཟེར་ན་ཚང་མ་ལྷུན་གྱིས་འགྲུབ་ཡོང་ཚར་དེ་རྣམ་པ་ཚོ་གི་ད་ང་ཚོ་སེམས་ཅན་སྲོག་མ་ཟད་པ་ཚང་མ་གི་མཉམ་རོགས་བྱེད་རོགས་བྱེད། ཨ་ནི་དེ་རིང་ལོ་གསར་པ་ལ་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པ་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་ཟེར། འོ་དེབ་འདི་ངས་རིམ་པས་ད་ཤོག་ལྷེ་ཕལ་ཆེར་ག་རུ་ཀློག་ཚར་ཤག་ཤོག་ལྷེ་166གི་ཀློག་ཚར་རེད། ཨ་ནི་དེ་ནས་ད་ཉུང་བ་དུ་མ་འགྲོ་ཞིག་ཏུ་རིམ་པས་ཀྱི་ཀློག་ན་ཨ་ནི་ཕན་ལས་ཀྱི་ཡོང་བ་གི་ངའི་རྒད་པོ་གི་རེ་བ་ཡོད་ལ། རྣམ་པ་ཚོ་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་ལས་ཀྱི་ཆོས་བཤད་ན་རེད་མ་བཤད་ན་རེད། བཟང་སྤྱོད་ཀྱི་ལས་ལ་ཅིག་བརྩོན་ནས་ཡ་རབས་སྤྱོད་བཟང་གི་དཔལ་ནས་བོད་པ་གི་ཞབས་མ་འདྲེན་པ་ཅིག་གནང་རོགས་ཞེས་ཐུགས་རྗེ་ཆེ་ཞུ་ཡ་ཡིན།